ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་ད་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ན་ཡིན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་28དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་དེ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གྱི་དེ་རིང་རྙོག་དྲ་དང་འབྲེལ་ཡོད་དེ་ད་བརྙན་ཐུང་28དེ་གི་ནང་ལ་ཡང་ད་ངས་དེ་ད་ནམ་རྒྱུན་བཤད་པ་ནང་ལྟར་གྱི་ཡང་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ར་ཤི་ཡ་དང་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་འདྲ་དམག་གི་གནས་སྟངས་དེ་ད་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཞིག་དེ་རིང་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་དེ་གི་རུ། ད་དེ་ཡང་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དེ་རིང་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ཡང་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་ཚོར་བ་ཡིན་ནའང་རེད། ཡང་ཏིག་ཙམ་ད་ང་ཚོ་འགྱུར་བ་གལ་ཆུང་ཡང་ག་ལ་གང་འཚམ་འགྲོ་ཞིག་གང་ལྟར་ཕིག་ནང་ལ་ཅིག་སླེབས་བསྡད་ཀྱི་འདུག་རོ། འོ་དེ་འདྲ་སོང་ཙང་ནས་ཡང་དེ་ཚོ་སྐོར་ལ་ཅིག་ཐུང་ཐུང་ཅིག་མགོ་ཚོས་ཀྱི་ཆེད་དུ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་དེ་ད་28ཀྱི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་བཤད་ཀྱི་དེ་རིང་གང་ལྟར་ཐབས་ཤེས་ཅིག་བྱེད་བསྡད་ཀྱི་རུ། དེ་བཞིན་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་གང་ལྟར་ད་དམག་འཐབ་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕ་གི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ད་ལྟ་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད། ད་ང་ཚོ་ས་ཁུལ་གྷ་ཟ་གི་ནང་ལ་ད་དེ་རེད་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དེ་ཡིན་ནའང་རེད། ཡང་མིན་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད། ད་ས་ཁུལ་གྷ་ཟ་གི་ནང་ལ་དེ་རེད་གང་ལྟར་དྲག་པོའི་དེ་གང་ལྟར་བཙན་འཛུལ་སོགས་གང་ལྟར་ཤུགས་ཆེ་བོ་ཞེ་བོ་གང་ལྟར་ཕ་གི་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད། འོ་ད་དེ་གང་ལྟར་དྲག་པོའི་བཙན་འཛུལ་དེ་ཡིན་ནའང་རེད། ཡང་མིན་གང་ལྟར་དེ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་རེད། འོ་དེ་གང་ལྟར་ད་ལྟའི་ཆ་ལ་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ཨ་ནི་ད་དེ་མུ་མཐུད་ཡིན་པ་ཙམ་མ་ཟད་ད་ལྟ་ད་མདང་དགོང་ཐོག་རང་ད་ང་ཚོ་སྤྱི་ཟླ་11དེ་འདྲ་ཚེས་5གི་ཉིན་དེ་ཚོ་ལ་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་ལས་ཁུངས་ནས་དེ་རེད་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ད་འདི་གང་ལྟར་ད་ལྟའི་ཆ་ལ་ཕ་གི་ད་ས་ཁུལ་གྷ་ཟ་གི་ནང་ལ་ད་དེ་རེད་ང་ཚོ་ཁ་ལོ་དེ་རེད་ཨི་ཟི་རལ་གྱི་དམག་མི་ལ་ཏིས་གང་ལྟར་དེ་རེད་རྒྱལ་ཁ་སོར་ཐོབ་ཀྱི་ཡོད་པའི་ཚོར་བ་ཡིན་ནའང་རེད། ཡང་མིན་གང་ལྟར་ཨི་ཟི་རལ་གྱི་དམག་མི་གང་ལྟར་ད་ས་ཁུལ་གྷ་ཟ་ནང་ལ་ག་ལ་གང་འཚམ་ཅིག་ཡ་གང་ལྟར་འཛུལ་ཐུབ་ཀྱི་ཡོད་དེ་རེད། གང་ལྟར་བས་ཁོང་ཚོས་ད་གང་ལྟར་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བསྡད་ཤག་རོ། ཨ་ནི་དེའི་གང་ལྟར་ད་གསལ་བསྒྲགས་བྱས་པ་ཙམ་མ་ཟད། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ལྟ་ང་ཚོ་གྷ་ཟ་བྱང་དང་ཨ་ནི་གྷ་ཟ་ལྷོ་ལ་གཉིས་དེ་རྦད་དེ་གང་ལྟར་དུམ་བུ་གཉིས་ལ་བཏང་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་དེ་གི་ས་ཁུལ་གཉིས་དེ་རྦད་དེ་གང་ལྟར་ད་ལོགས་ཀ་བཟོ་ཚར་ཡིན་ལབ་མཁན་དེ་རེད། གང་ལྟར་ཁོང་ཚོ་ཕ་གི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བསྡད་ཤག་རོ། ད་དེ་ཡང་ད་ལྟ་ང་ཚོ་གྷ་ཟ་བྱང་དང་ལྷོ་དེ་ཡང་དེ་གནད་འགག་ག་རེ་བྱས་ཟེར་ན། ད་ལྟ་ང་ཚོ་ད་ལྟ་ཕ་གི་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་ཧ་མ་སི་ལབ་མཁན་ད་དམག་མི་ཚོགས་པ་དེ་ཡིན་ནའང་རེད། ཡང་མིན་ན་གང་ལྟར་དེ་གི་འཇིགས་སྐུལ་རིང་ལུགས་པ་འདྲ་བོ་དེ་གང་ལྟར་ད་ཁོང་ཚོ་མང་ཆེ་བ་དེ་ས་དེ་གང་ལྟར་གྷ་ཟ་བྱང་ན་ཆགས་ཏེ། ད་དོ་ཆ་ནས་ཁོང་ཚོ་གི་དེ་རེད་ད་ང་ཚོ་དམག་སྒར་ཡང་མིན་ན་ཁོང་ཚོ་གི་ལྟེ་གནས་ཡང་མིན་ན་ཁོང་ཚོ་གི་དེ་རེད་བྲིས་བཞག་རྒྱུ་དེ་རེད་ས་ཕུག་འདྲ་མང་པོ་ཞིག་རེད་བ། འོ་དེ་ཚོ་མང་ཆེ་བ་ཞིག་གང་ལྟར་གྷ་ཟ་བྱང་ནང་ལ་ཡོད་རེད་བ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ནས་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་གྷ་ཟ་བྱང་དེ་མཐའ་བསྐོར་བས་ཡང་མིན་ན་གྷ་ཟ་བྱང་དེ་ལ་བཙན་འཛུལ་ཤུགས་ཆེ་བོ་བྱས་རེད་བ། འོ་དེ་གི་འཁྲིས་ནས་ཨ་ནི་ཡང་ད་ལྟ་གྷ་ཟ་བྱང་དེ་ལ་ཡང་དེ་རེད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ནི་མི་མང་དེ་རེད་ད་ཉེ་བོ་མི་རྒྱུ་ཡོད་རེད་བ། འོ་དེ་ཚོ་ཡང་དེ་སྐོར་འགྲོ་ས་ཞིག་ཡོད་སོང་ཙང་ཨ་ནི་དེ་གི་འགྲོ་ས་དེ་གང་ལྟར་ཁོང་ཚོ་ཡི་གྷ་ཟ་ལྷོ་འདྲ་བོ་དེ་གང་ལྟར་ཅིག་ཟས་བཞག་ཀྱི་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆ་ལ་གང་ལྟར་ཕ་གི་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ལྟ་གྷ་ཟ་བྱང་དང་ལྷོ་དེ་རྦད་དེ་གང་ལྟར་ད་གང་ལྟར་ས་ཁུལ་དེ་ད་མ་སོང་གང་ལྟར་གཉིས་འདྲ་བོ་ཞིག་གང་ལྟར་ཅིག་བཟོ་ཚར་ཤག་རོ། ཨ་ནི་ད་དེ་མཉམ་ད་རུང་ད་མདང་དགོང་ད་ང་ཚོ་ད་ཨི་ཟི་རལ་གྱི་དམག་མི་ངོས་གང་ལྟར་ད་གཏོར་སྐྱོན་དེ་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་བཏང་བསྡད་རེད་བ། འོ་དེ་བཏང་ཨ་དེ་ཇི་ལྟར་ད་མདང་དགོང་ད་ཡང་ཕ་གི་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཚོར་བ་ཡིན་ནའང་རེད། ཡང་ད་ང་ཚོ་སྤུ་གུ་ཚོར་བ་ག་ལ་གང་འཚམ་གང་ལྟར་མང་པོ་གྲོངས་ཡོད་དེ་རེད། གང་ལྟར་ཕ་གི་ད་གནས་ཚུལ་གང་ལྟར་ད་ལྟའི་ཆ་ལ་ཅིག་སླེབས་བསྡད་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕ་གི་ད་ང་ཚོ་མི་མང་དཀྱུས་མ་གྲོངས་ཀྱི་ཡིན་ནའང་རེད། ཡང་གང་ལྟར་སྤུ་གུ་ད་གང་ལྟར་སུ་ཞིག་གྲོངས་ཀྱི་ཡོད་ན་གང་ལྟར་དེ་གི་གང་ལྟར་ད་གྲོངས་ཡ་དེ་སྒང་ལ་ཡང་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཡང་རྦད་དེ་འགྲེལ་བཤད་རྦད་དེ་ལོགས་ཀ་ཞིག་གང་ལྟར་ཅིག་བརྒྱབ་བསྡད་རེད་བ། ད་དེ་ཡང་ད་ལྟ་ཨི་ཟི་རལ་གྱི་ནས་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་རེད་གྷ་ཟ་ནང་ལ་གཏོར་སྐྱོན་བཏང་བྱས་ནས་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་གང་ལྟར་སྤུ་གུ་སུ་ཅིག་གྲོངས་ཀྱི་ཡོད་ན་གང་ལྟར་དེ་གྲོངས་ཀྱི་ད་གང་ལྟར་པེ་དེ་གང་ལྟར་སྤུ་གུ་གང་ལྟར་ད་ང་ཚོ་གང་ལྟར་ཤི་འགྲོ་བ་ཡིན་ན་རེད། ཡང་དེ་ཚོ་ལ་དཀའ་ངལ་འཕྲད་གང་ལྟར་ད་བཟོ་མཁན་གཙོ་བོ་དེ་གང་ལྟར་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་རེད་ཤག་ཟེར་གང་ལྟར་དེ་འདྲའི་གང་ལྟར་ཨི་ཟི་རལ་གྱི་འགྲེལ་བཤད་བརྒྱབ་ཡོད་རེད། ད་དེ་ཡང་ད་ལྟ་ཨི་ཟི་རལ་གྱི་འདི་རྡོག་རྡོག་འགྲེལ་བཤད་དེ་ག་རེ་བརྒྱབ་ཟེར་ན། ད་འདི་གང་ལྟར་ད་ལྟའི་ཆ་ལ་ད་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་ངོས་ནས་གང་ལྟར་རྦད་དེ་རྐང་བཙུགས་བྱས་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཨ་ནི་པེ་ལི་སི་ཐན་གྱི་སྤུ་གུ་དེ་ཚོ་གང་ལྟར་ཁོང་ཚོ་རྦད་དེ་ད་ལག་ཆ་འདྲ་བོ་ཞིག་ཉར་དུས་སུ་རེད་བ། འོ་ཁོང་ཚོ་ལག་ཆ་འདྲ་བོ་ཞིག་ཉར་བརྟེན་བྱས་ཨ་ནི་ད་གང་ལྟར་ཕ་གི་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ཡ་དང་ཡང་མིན་ཨི་ཟི་རལ་གྱི་ད་ཕ་གི་གང་ལྟར་ད་ཅིག་ཅིག་བྱས་རེད་བ། འོ་དེ་གང་ལྟར་དཀའ་ངལ་དེ་ལ་ཨ་ནི་མི་མང་མྱང་གི་ཡོད་རེད་ཟེར་དེ་འདྲའི་གང་ལྟར་ཕ་གི་ད་ཨི་ཟི་རལ་གྱི་དེ་འདྲའི་གང་ལྟར་འགྲེལ་བཤད་བརྒྱབ་རེད་བ། ཨ་ནི་དེ་འགྲེལ་བཤད་བརྒྱབ་པ་ཙམ་མ་ཟད་ཨ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་དེ་སྒང་ལ་དཔང་རྟགས་ཡང་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་གྱི་རེད་བ། ད་དེ་ཡང་ད་ལྟ་ཨི་ཟི་རལ་ངོས་ནས་ད་དཔང་རྟགས་དེ་ག་རེ་བསྟན་གྱི་རེད་ཟེར། ད་དེ་ད་ང་ཚོ་ཁ་སང་ཐོག་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་གང་ལྟར་ད་སྨན་ཁང་ག་ལ་གང་འཚམ་ཅིག་ལ་གང་ལྟར་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་བཏང་སོང་བ། འོ་དེ་སྨན་ཁང་ཚོ་ལ་དང་པོ་གཏོར་སྐྱོན་བཏང་སྐབས་སུ་ད་ང་ཚོ་མི་མང་དཀྱུས་མ་ཡིན་ནའང་རེད། ཡང་མིན་ན་ང་ཚོ་མི་མང་པོ་ཞེ་བོ་ཞིག་ལམ་སང་སེམས་ནང་ག་རེ་བྱེད་ས། འོ་ད་དཔེ་ཨི་ཟི་རལ་གྱི་ནས་ཐེབས་ཐེབས་བྱེད་ཀྱི་འདུག་ཡང་མིན་ན་གང་ལྟར་ཕ་གི་ད་རྦད་དེ་སྨན་ཁང་ཡང་རྦད་དེ་གང་ལྟར་ཐར་པ་བཏང་གི་མི་འདུག་དེ་འདྲས་ཀྱི་ད་ང་ཚོ་བསམ་ཚུལ་འདྲ་བོ་ཅིག་ཡོང་བསྡད་རེད་བ། ད་ཡིན་ན་ངས་གནས་ཚུལ་ཕ་གི་ལྟ་ཡི་སྐབས་སུ་ཨ་ནི་དེ་གི་སྨན་ཁང་དེ་ཚོ་ ཧ་མ་སི་ངོས་ནས་ད་གང་ལྟར་ཁོ་ཚོ་གི་ད་ལག་ཆ་བེད་སྤྱོད་བྱེད་རུ་བ་ད་དེ་ཐོག་ཆ་ནས་གང་ལྟར་དེ་གི་སྨན་ཁང་གི་འོག་ལ་ཚང་མ་འདི་རེད། ད་ང་ཚོ་གང་ཟེར་དེ་ཧ་མ་སི་དམག་མི་ཚོགས་པ་དེ་གི་གང་ལྟར་ཁོ་ཚོ་གི་ད་བེད་སྤྱོད་བྱེད་ས་ཡི་ད་དེ་རིང་ང་ཚོ་ས་ཕུག་བྲག་ཕུག་རོ་འོ་དེ་འདྲ་ཆགས་རུ་བ། འོ་དེ་འདྲའི་སྐབས་སུ་ད་རྡོག་རྡོག་གང་ལྟར་ཧ་མ་སི་ངོས་ནས་སྤྱང་པོ་ག་རེ་བྱས་ཟེར་ན་ཨ་ནི་གལ་སྲིད་ཁོ་ཚོ་གི་ས་ཕུག་ཡང་མིན་ཁོ་ཚོ་གི་ད་བྲག་ཕུག་གལ་ཆེ་མང་ཆེ་སྨན་ཁང་དང་ཨ་ནི་མི་མང་དཀྱིལ་མ་ཡོད་སའི་འོག་ལ་བཏིང་ཡང་ན་ཨ་ནི་དེ་ལ་གཏོར་བས་དཔེ་ཁག་པོ་ཆགས་རུ་བ། འོ་དེ་འདྲའི་གང་ལྟར་ད། གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ཁ་སང་དོ་གང་ལྟར་ཨི་ཟི་རལ་གྱིས་ནི་ད་སྨན་ཁང་ལ་བེད་དེ་ད་གང་ལྟར་ཕེ་ཡིན་ན་མི་མང་དཀྱིལ་མ་དང་མི་མང་ཉོན་མ་ཅིག་སུ་ཡོད་ན་གང་ལྟར་སྨན་ཁང་ལ་གཏོར་དགོས་རྒྱུ་མཚན་ཡང་མིན་ན་སྨན་ཁང་ལ་དེ་རེད་ད་ང་ཚོ་གང་ལྟར་ཕེ་དཀའ་ངལ་སྤྲད་གི་ད་གང་ལྟར་གནད་འགག་དེ་འདྲ་རེད། གང་ལྟར་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་གང་ལྟར་བདེ་སྲུང་ལས་ཁུངས་དེ་འདྲའི་འགྲེལ་བཤད་ཅིག་གང་ལྟར་རྒྱག་འདུག་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་ད་རུང་ད་ལྟ་ཨི་ཟི་རལ་གྱི་ད་གང་ལྟར་བདེ་སྲུང་ལས་ཁུངས་དེ་སྐད་ཆ་གསལ་བོ་ཞིག་ག་རེ་ལབ་ཟེར་ན་ཨ་ནི་གལ་སྲིད་ད་ལྟ་ཧ་མ་སི་ལབ་མཁན་གང་ལྟར་ད། དམག་མི་ཚོགས་པ་དེ་ངོས་ནས་ཨ་ནི་དངོས་གནས་ཚུལ་གྱི་དེ་རེད་ད་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་དང་ཨ་ནི་པེ་ལི་སི་ཐན་གྱི་མི་མང་ཉེས་པ་མེད་རྒྱུ་ཁོང་ཚོ་གི་ཚེ་སྲོག་ལ་དེ་རིགས་འགན་འཁུར་གྱི་ཡོད་ན་ཨ་ནི་ག་རེ་བྱས་ནས་ད་ལྟ་སྨན་ཁང་སྒང་ལ་ཡོད་རྒྱུ་ད་མི་མང་ཚོ་ད་བྲག་ཕུག་སྐོར་ལ་མར་ཁྲིད་ཀྱི་ཡོད་མ་རེད་བ། དེ་རྡོག་རྡོག་ཤར་གལ་སྲིད་བྲག་ཕུག་འོག་ཏུ་ཡང་ཉར་ར་ཡིན་ན་ཨ་ནི་ཕེ་སྒང་སྨན་ཁང་གཏོར་བ་ཡིན་ན་ཡང་དེ་ག་ད་མི་མང་སྲོག་ཡིག་ཐར་ཡ་དེ་རིགས་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྲོག་ཐར་ཡ་དེ་འདྲ་རེ་བ་ཡོད་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ག་རེ་བྱས་ནས་ག་ད་ཧ་མ་སི་ལབ་མཁན་དེ་ད་ག་ད་མི་མང་དཀྱིལ་མ་དུ་མ་བྲག་ཕུག་ནང་ཁྲིད་ཡ་མ་གཏོགས་བྱས་ན་ཁོ་རང་ཚོ་བྲག་ཕུག་འོག་ལ་ཡིབ་སྟེ་ཨ་ནི་མི་མང་ཉེས་པ་མེད་རྒྱུ་དེ་རྐང་བཙུགས་བྱས་པའི་སྒང་ལ་ད་སྨན་ཁང་སྒང་ལ་བཤད་སྐབས་སུ་ཨ་ནི་གང་ལྟར་རྡོག་རྡོག་གང་ལྟར་མི་མང་སྒང་ལ་དེ་ནས་གང་ལྟར་ཚེ་སྲོག་ལ་ཁོང་ཚོ་ཡིས་ད་འགན་འཁུར་གྱི་ཡོད་མ་རེད་ཟེར་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ནས་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་གྱི་དེ་རིང་གཏོར་སྐྱོན་འོག་ལ་གང་ལྟར་ད་གྲོངས་འགྲོ་མཁན་གྱི་ད་དེ་རིང་ང་ཚོ་ཁ་ལོ་ད་མི་མང་དཀྱིལ་མ་དང་གང་ལྟར་མི་མང་ཉེས་པ་ཚང་མ་གང་ལྟར་འགན་དེ་གང་ལྟར་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་རེད་ཡ་རེད། དེ་རིང་གང་ལྟར་ཨི་ཟི་རལ་གྱི་དེ་རིང་གང་ལྟར་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རིང་ད་ང་ཚོ་གྷ་ཟ་བྱང་ནས་ད་ལྟ་ལྷོ་ཕྱོགས་ལ་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་དེ་གང་ལྟར་ད་ཉེན་སྐྱོབ་ལ་འགྲོ་ཡི་དེ་རིང་གང་ལྟར་ད་གང་ལྟར་ཅིག་ཐབས་ཤེས་རོགས་ཅིག་གང་ལྟར་ཕེ་ཅིག་བྱེད་དེ་རུ་བ། འོ་དེ་ཐབས་ཤེས་བྱེད་སྐབས་སུ་ཨ་ནི་དེ་གང་ལྟར་ཡང་ཧ་མ་སི་ངོས་ནས་ཁོང་ཚོ་བཏང་གི་མི་འདུག་རྡོག་རྡོག་བཤད་ན་གང་ལྟར་ཕེ་ཡིན་ད་གྷ་ཟ་བྱང་དང་ལྷོ་དཀྱིལ་མ་ལ་ཡང་དེ་རིང་ང་ཚོ་ད་ས་མཚམས་སུ་ཡང་དེ་རིང་འགག་སྒོ་རེ་རུ་བ། འོ་དེ་ཚོ་ནང་ལ་གང་ལྟར་ཡང་རྦད་དེ་ཧ་མ་སི་ངོས་ནས་བཀག་ཅིག་རྦད་དེ་རྐང་བཙུགས་ཅིག་གང་ལྟར་ད་མི་མང་ཉེས་པ་མེད་རྒྱུ་དེ་གང་ལྟར་གྷ་ཟ་བྱང་དང་ལ་ཉར་གྱི་འདུག་ལབ་ནས་དེ་འདྲའི་གང་ལྟར་ཕེ་ཅིག་ཨི་ཟི་རལ་གྱི་དེ་རིང་ད་བདེ་སྲུང་ལྷན་ཁང་དེ་འདྲའི་སྐད་ཆ་བཤད་རུ་བ། ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་དུ་ད་ཨི་ཟི་རལ་གྱི་དམག་མི་གི་ངོས་ནས་ཕེ་ཡིན་ད་གྷ་ཟ་བྱང་དང་ལྷོ་གི་ས་མཚམས་ལ་གང་ལྟར་རོགས་པ་བྱས་ཟེར། རོགས་པ་བྱས་མདོག་མདོག་བྱས་ན་གང་ལྟར་བྱང་ན་ཡོད་རྒྱུ་མི་མང་དེ་གང་ལྟར་ད་ཁོང་ཚོ་ལྷོ་ལ་སྐྱབས་བཅོལ་ཡོང་སྐབས་སུ་ཨ་ནི་ཕེ་ཏིག་སྐྱབས་བཅོལ་ཡག་པོ་འགྲོ་ཐུབ་ཡས་དང་ཡང་མ་གང་ལྟར་ཕེ་ད་ང་ཚོ་ཕེ་ཏིག་སྟབས་བདེའི་ངང་ནས་འགྲོ་ཐུབ་ཡས་ཆེད་དུ་གང་ལྟར་ཕེ་རོགས་པ་ར་བྱས་ཐབས་ཤེས་བྱས་ཡིན་དེ་ཡིན་ན་དེ་བྱེད་སྐབས་སུ་ཡང་ད་ལྟ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་ངོས་ནས་གང་ལྟར་ཕེ་ད་ས་མཚམས་ལ་རོགས་པ་བྱས་ནས་དེ་རིང་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་ད་ཡང་སྒོ་ནས་དེར་གཏོར་སྐྱོན་དང་དཀའ་ངལ་སྤྲད་ཚུལ་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་གང་ལྟར་ད་ཕེ་རོགས་པ་ཞིག་བྱེད་ཐུབ་མི་ཚུལ་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆ་ལ་ད་རྡོག་རྡོག་གང་ལྟར་ཕེ་གྷ་ཟ་ནང་ལ་མི་མང་དཀྱིལ་མ་གྲོངས་དགོས་ད་ཐུག་ས་གཙོ་བོ་ཞིག་གང་ལྟར་ཧ་མ་སི་ངོས་ནས་གང་ལྟར་མི་མང་དཀྱིལ་མ་གང་ལྟར་ད་དེ་འདྲའི་ད་ལག་ཆ་ཟེར་བ་ཡིན་ན་རེད་ཡང་གང་ལྟར་ཁོང་ཚོ་རྦད་དེ་རྐང་བཙུགས་བྱས་དེ་རིང་གང་ལྟར་ཉར་གྱི་འདུག་ལབ་ནས་དེ་རིང་གང་ལྟར་ད་ཕེ་གང་ལྟར་ད་འགྲེལ་བཤད་ཚུར་ད་ལྟ་ང་ཚོ་ཁར་ས་དེ་ད་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་ནས་ཅིག་རྒྱག་ཡ་ར་ཆགས་དེ་རུ་འོ། ཨ་ནི་དེ་གི་འགྲེལ་བཤད་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེར་བདེ་སྲུང་ལས་ཁུངས་ཙམ་མ་ཡིན་པ་ད་ལྟ་ཁ་སང་ཐོག་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ད་ག་རང་དེ་བསམ་ཚུལ་ད་ག་རང་སླེབས། ད་བསམ་ཚུལ་ག་རེ་སླེབས་སམ་ཟེར་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རིང་གྷ་ཟ་ལ་བཙན་འཛུལ་བྱས་ཏེ་རྩ་བ་ཉིད་ནས་ལས་སླ་པོ་ཡོད་མ། ད་དེ་ག་རེ་ལས་སླ་པོ་ཡོད་མ་ཟེར་ད་གང་ལྟར་ཕེ་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་མི་མང་དེ་ད་ང་ཚོ་ས་ཡ་1་དང་ད་ལྟ་ཚེག་ལྔ་དྲུག་དེ་ཡང་མིན་ས་ཡ་2་ཚེག་5་རེད། གང་ལྟར་དེ་ནི་ག་ལ་གང་འཚམ་ཅིག་ད་ལྟ་ཧ་མ་སི་ལབ་མཁན་100%་ཁོང་ཚོ་ཡིས་ད་གང་ལྟར་མི་མང་དཀྱིལ་མ་གང་ལྟར་བེད་སྤྱོད་བྱེད་ལབ་མཁན་དེ་རིང་གང་ལྟར་བསམ་ཚུལ་དེ་ཁ་སང་ཐོག་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཕེ་ད་དཀའ་ངལ་དེ་འཕྲད་ཀྱི་ཡོད་དེ་གང་ལྟར་དེ་རིང་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་དུ་ཕེ་ད་ཨི་ཟི་རལ་གྱིས་དེ་རིང་སྨན་ཁང་ག་ལ་གང་འཚམ་གཏོར་རེད་བ། འོ་དེ་ན་སྨན་ཁང་ཅིག་ད་ལྟ་ང་ཚོ་ཨིན་ཌོ་ནེ་ཤི་ཡ་ལབ་མཁན་རྒྱལ་ཁབ་ཅིག་ཡོད་པ། ད་ང་ཚོ་འདི་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་རེད་བ། འོ་དེ་རྒྱལ་ཁབ་དེ་གང་ལྟར་ཕེ་ད་ང་ཚོ་འཛུགས་སྐྲུན་བྱེད་རྒྱུ་དེ་གང་ལྟར་སྨན་ཁང་ཅིག་རེད་ཤག་འོ་རེད་ཤག་རེད་བ། འོ་དེ་སྨན་ཁང་དེ་གི་འོག་ལ་ཡང་ད་ལྟ་ཧ་མ་སི་ལབ་མཁན་དེ་གི་ད་དེ་རིང་བྲག་ཕུག་སོགས་ར་ཡིན་ན་རེད་ཡང་ཁོ་ཚོ་གི་ས་ཕུག་དེ་ར་ཡིན་པའི་དེ་རིང་ཡང་དཔང་རྟགས་ཤིག་ད་ང་ཚོ་འདི་ག་རེ་ཟེར་དེ་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་ནས་གང་ལྟར་བསྟན་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཕེ་གང་ལྟར་གྷ་ཟ་ནང་ལ་ག་རེ་གཏོར་གྱི་ཡིན་ནའང་རེད་ཡང་མ་གང་ལྟར་གྷ་ཟ་ནང་གང་ལྟར་ཕེ་ཅིག་ཁོང་ཚོ་ཡི་ད་ཅིག་ཕེ་གང་ལྟར་དྲག་པོའི་བཙན་འཛུལ་རེད་ཞུ་བ། འོ་དེ་བྱེད་ས་ཚང་མ་གང་ལྟར་འདིར་ས་གཙོ་བོ་དེ་གང་ལྟར་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དང་ཨ་ནི་ཁོང་ཚོ་གི་ལྟེ་གནས་ཁོང་ཚོ་གི་དམག་སྒར་ཙམ་ཅིག་མ་གཏོགས་ཨ་ནི་མི་མང་དཀྱིལ་མ་ལ་རྦད་དེ་ཅིག་བྱེད་ཀྱི་མེད་ཟེར་དེ་འདྲ་གང་ལྟར་ཕེ་ཨི་ཟི་རལ་གྱི་གང་ལྟར་འགྲེལ་བཤད་གང་ལྟར་ཅིག་ད་ལྟའི་ཆ་རྒྱག་འདུག་བ། ད་ཡིན་ན་དེ་རྒྱག་པ་ནང་ལྟར་ཡང་རྦད་དེ་དེ་རྦད་དེ་གཙང་མ་གཙང་རྐྱང་ག་རེ་མེད་ད་ལྟ་ང་ཚོ་གལ་གསལ་བོ་ཟེར་ཡ་མེད། ད་དེ་མདོར་བྱས་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་གསར་འགོད་པ་ཡིན་ན་ཁོ་ལས་སླ་བོ་ཞིག་གང་ལྟར་ཅིག་མཐར་ཐུག་ཡ་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ཕེ་དངོས་གནས་ཚུལ་ད་ཕེ་ད་འགྱུར་བ་ག་རེ་ག་རེ་ག་རེ་ཡོང་གི་མིན་ང་ཚོ་ཞེ་དྲག་གསལ་བོ་ཟེར་གོ་ཚུལ་ཡ་མ་རེད། འོ་དེ་འདྲའི་གནས་སྟངས་ཅིག་གཞིགས་བྱས་ཡང་ད་ལྟ་ཨི་ཟི་རལ་གྱི་བཤད་རྒྱུ་ན་ཚང་མ་བདེན་པ་ཡིན་ད་གལ་ཁྱབ་ཡ་ཟེར་ཡ་མ་རེད། ད་དོགས་ཆེན་གང་ལྟར་ད་གང་ལྟར་ཕེ་དམག་ས་ཡིན་ན་གང་ལྟར་ཕྱོགས་གཉིས་ཆར་གྱི་ངོས་ནས་གང་ལྟར་ད་ཕར་གནས་ཚུལ་རྫུན་མ་འདྲ་མེད་ད་ཡང་མིན་ན་གང་ལྟར་གནས་ཚུལ་དེ་ད་ང་ཚོ་ཁ་ལོ་ད་དཀྲོག་གཏམ་བཟོས་ད་ཁོ་ད་དམག་ཡིན་ན་གང་འགྲོ་སྟངས་ལ་ཆགས་འདུག་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་རྦད་དེ་གཙང་མ་གཙང་རྐྱང་བདེན་པ་གལ་ཆགས་ཀྱི་ཡ་མ་དེ་ན་གང་ལྟར་ད་ལྟའི་ཆ་ལ་ཨི་ཟི་རལ་གྱི་ལབ་ཡ་དེ་གང་ཡང་ག་ལ་གང་འཚམ་ད་ཡང་ཕེ་ང་ཚོ་ ལྟ་སུ་རོ་ཞིག་ཡ་ད་དེ་ལྟ་སུ་ཡོད་པ་ཙམ་མ་ཟད་ཨ་ནི་ཁོ་ད་ལྟ་ཨི་ཟི་རལ་ཁེ་ཡང་དེ་སྐད་ཆ་བཤད་པ་ཙམ་མ་ཟད་ཨ་ནི་དཔང་རྟགས་ཡང་བསྟན་གྱི་འདུག་དཔེར་ན་མེ་གན་ཝོག་ལ་ཡོད་རྒྱུ་དེ་རེད། བྲག་ཕུག་ས་ཕུག་དེ་ཚོ་ཚང་མ་ཁོ་རང་པར་ཡང་ཚང་མ་བསྟན་གྱི་རེད། འོ་འོ་ཚོ་ལ་ལྟ་ཡ་སྐབས་སུ་ཡང་ག་ད་ཕྱོགས་གཞན་མ་ཅིག་ནས་ག་ད་ཧ་མ་སི་ངོས་ནས་དེ་འདྲ་བྱེད་ཀྱི་ཡོད་ན་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་ཤག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ལ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕེ་ད་ང་ཚོ་གྷ་ཟ་བྱང་ཐང་ལ་གང་ལྟར་བཙན་འཛུལ་ཡིན་ན་རེད་མ་གང་ལྟར་གཏོར་སྐྱོན་དེ་གང་ལྟར་ད་མུ་མཐུད་རེད་ཤག་འོ་ད་དེ་གི་གཏོར་སྐྱོན་བཏང་ཡིན་ན་ལ་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་སྐྱེས་མ་དང་སྤུ་གུ་དང་མི་རྒན་ག་ཚོད་གྲོངས་ཀྱི་ན་དེ་དེ་གང་ལྟར་ཚང་མ་ད་ཨི་ཟི་རལ་གྱི་ཐོག་ཁ་ལག་ད་ཁ་ལག་ག་ཙམ་ཡ་མེད་བཏང་ཡ་མ་གང་ལྟར་ད་མིག་བཙུམ་རྒྱུ་རོགས་ཞིག་གང་ལྟར་ཅིག་ཆགས་ཤག་འོ་ད་ད་དུང་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་དམིགས་ཡུལ་གཙོ་བོ་དེ་གང་ལྟར་གྷ་ཟ་བྱང་ཐང་ལ་ཡོད་རྒྱུ་དེ་ད་ཧ་མ་སི་ཡིན་ན་རེད། དེ་ད་ཧ་མ་སི་དམག་སྒར་དེ་རྦད་དེ་རྩ་མེད་བཟོ་ཡི་གང་ལྟར་འཆར་གཞི་བཏིང་རེད་བ། འོ་ད་དེ་འཆར་གཞི་ནང་ལ་ད་གང་ལྟར་མི་མང་དཀྱུས་མ་ག་ཚོད་གྲོངས་འགྲོ་ཡིན་ན་དེ་གང་ལྟར་ཁོང་ཚོ་ཡི་ད་གང་ལྟར་ང་ཚོ་ཁ་ལོ་དམིགས་ཡུལ་དང་མ་སོང་ན་གང་ལྟར་ཆེ་དེ་ལ་དེ་བཅས་གང་ལྟར་ཆུང་བ་དེ་གང་ལྟར་ཁོང་ཚོ་ཡ་མེད་བཏང་ཡ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ་དེར་སོང་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་གྷ་ཟ་ཡིན་ན་ལ་གང་ལྟར་ད་གནས་ཚུལ་དེ་གང་ལྟར་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཛ་དྲག་འགྲོ་ཡ་རོགས་ཅིག་ཆགས་བསྡད་ཤག་རོ། འོ། དེ་བཞིན་ད་དེ་མིན་ང་ཚོ་ཏིག་སི་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་དེ་ད་དུང་དེ་ད་མདང་དགོང་ཐོག་ད་ང་ཚོ་ད་དེ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ད་ང་ཚོ་ད་དེ་ད་ཨི་ཟི་རལ་ལ་དེ་ཡང་གོ་ནས་འདྲ་བོ་ཞིག་གང་ལྟར་ཅིག་སླེབས་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ད་ཨི་ཟི་རལ་གི་དེ་སྲིད་བློན་དེ་ད་བེན་ཇ་མིན་ནེ་ཐན་ཡ་ཧུ་དང་ད་ང་ཚོ་ཨི་ཟི་རལ་གི་དེ་ད་མཐོ་རིམ་གི་དཔོན་རིགས་ག་རེ་གང་འཚམ་ཅིག་ཐུག་སོང་བ། འོ་ད་དེ་ཐུག་ཚར་རེ་རྗེས་ལ་ད་ཡང་དེ་ད་བྷི་ལིན་ཀེན་གྱི་ངོས་ནས་ད་ཡང་ཁ་ཆེ་ནང་ལ་ཡོད་དེ་ད་ང་ཚོ་ད་རྒྱལ་ཁབ་མང་པོ་གི་མཐོ་རིམ་གི་དཔོན་རིགས་དང་ཡང་མིན་སྲིད་འཛིན་སྲིད་བློན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐུག་ཤག་རེད་བ། ད་དེ་ནས་དཔེར་ན་ད་ང་ཚོ་ད་ཀ་ཏར་གི་དེ་རེད། ད་ང་ཚོ་མཐོ་རིམ་གི་དཔོན་རིགས་དེ་ར་ཅིག་ཐུག་ཚར་རེད། དེ་གི་རྗེས་ལ་ད་ང་ཚོ་ད་ཇོར་ཌན་གི་རྒྱལ་པོ་དེ་ཅིག་རེད། ད་ང་ཚོ་ཨི་ཇིབ་གི་ད་སྲིད་འཛིན་རེད་བ། འོ་ཁོང་ད་ཨི་ཇིབ་ག་ད་དེ་ད་ཇོར་ཌན་གི་ད་ཕྱི་སྲིད་བློན་ཆེན་ད་ཨི་ཇིབ་གི་ཕྱི་སྲིད་བློན་ཆེན་རེད་བ། འོ་དེ་ཚོ་ཚང་མ་ཐུག་ཅིག་གང་ལྟར་ད་བྷི་ལིན་ཀེན་གྱི་ནས་དེ་རེད། གང་ལྟར་ཕེ་ད་གང་ལྟར་ད་ཨི་ཟི་རལ་དང་ད་དེ་ཧ་མ་སི་གང་ལྟར་རྙོག་དྲ་དེ་སྐོར་ལ་གང་ལྟར་ད་གྲོས་བསྡུར་སོགས་ལ་ག་ལ་གང་འཚམ་མང་པོ་ཞིག་གང་ལྟར་ཅིག་བྱས་ཤག་རེད། འོ། ད་ཡིན་ན་དེ་གང་ལྟར་གྲོས་བསྡུར་ག་རེ་མོ་ག་རེ་བྱས་ཡོད་ན་གང་ལྟར་དེ་ཕེ་མཐའ་མའི་གི་གང་ལྟར་ཕེ་ད་ང་ཚོ་ཚང་མ་ཡི་གང་ལྟར་དེ་རེད་ཁས་ལེན་བྱེད་ཐུབ་པའི་དེ་རེད། གང་ལྟར་ད་གྲོས་འཆར་སོགས་ཤིག་གང་ལྟར་ད་རུང་ཡང་གང་ལྟར་ཅིག་བཞག་ཐུབ་ཀྱི་མི་འདུག་འོ། ད་དེ་ཡང་བཞག་མ་ཐུབ་གནད་འགག་གཙོ་བོ་དེ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཁ་ཆེ་ནང་ལ་ཡོད་རྒྱུ་གང་ལྟར་རྒྱལ་ཁབ་མང་ཆེ་བ་ཞིག་གང་ལྟར་ད་ཁོང་ཚོ་གི་རེ་བ་ཡང་མིན་ན་ཁོང་ཚོས་གང་ལྟར་ད་ཕེ་ལྟ་སྟངས་དེ་ག་རེ་ཟེར་ན་ད་གང་ལྟར་ཨི་ཟི་རལ་གྱི་ནས་ལམ་སང་མཚམས་བཞག་དགོས་ལ། ད་དུང་ཆ་ནས་གང་ལྟར་དམག་མཚམས་འདྲ་བོ་ཞིག་ལམ་སང་བཞག་དགོས་ལ། དེ་རེད་གང་ལྟར་ད་ཁོང་ཚོ་གི་བསམ་ཚུལ་ཡང་མིན་ན་ཁོང་ཚོ་དེ་རེད་གང་ལྟར་ལྟ་སྟངས་ཅིག་ཡོང་གི་རེད་བ། ཨ་ནི་དེ་རེད་ལྟ་སྟངས་ཡོད་པ་ཙམ་མ་ཟད་ནི་ཁོང་ཚོས་གང་ལྟར་དེ་གི་གང་ལྟར་ད་བསམ་ཚུལ་དེ་གང་ལྟར་ལེགས་གྲུབ་འགྲོ་ཡོང་བའི་གི་ཆེད་དུ་ཨ་ནི་དེ་ལྟར་གང་ལྟར་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ནས་གང་ལྟར་དེའི་སྒང་ལ་ཏིག་ཙམ་ད་གནོན་ཤུགས་བཟོ་རོགས་སྤྲད། ཡང་མིན་ན་དེའི་སྒང་ལ་གང་ལྟར་ཏིག་ཙམ་གང་ལྟར་ཁོང་ཚོ་ཡི་ད་རེ་སྐུལ་བཟོ་རོགས་གང་ལྟར་ཅིག་བརྒྱབ་དེ་རེད། འོ། ད་ཡིན་ན་གང་ལྟར་ཁོང་ཚོ་གི་དེ་རེད་རེ་སྐུལ་རྒྱག་ཡིན་ན་ཡང་དེ་ལྟར་ང་ཚོ་ཨ་རི་ཡིན་ན་ཡང་དེ་ད་ཨི་ཟི་རལ་ད་ང་ཚོ་ཧ་མ་སི་གི་ད་གང་ལྟར་རྙོག་དྲ་དེ་སྒང་ལ་ལྟ་སྟངས་དེ་རྦད་དེ་ལོགས་ཀ་ཡོད་རེད་བ། ད་ནི་རྡོག་རྡོག་ཨ་རི་གི་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཁ་ཆེ་རྒྱལ་ཁབ་ཚོ་རེ་བ་རྒྱག་པ་ནང་ལྟར་གི་ད་ཨི་ཟི་རལ་གྱི་ནང་ཏིག་ཙམ་གང་ལྟར་དམག་མཚམས་སོགས་ཅིག་བཞག་པ་ཡིན་ན་ཨ་ནི་དེ་གང་ལྟར་རྡོག་རྡོག་གང་ལྟར་ད་ཤུགས་ལ་གང་ལྟར་ད་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དང་གང་ལྟར་གོ་སྐབས་སྤྲད་མཁན་རེ་ཆགས་ཀྱི་ཡིན་ལ། ད་དུང་ཆ་ནས་གལ་སྲིད་ད་དཔེར་ན་ཉི་མ་གཅིག་གཉིས་ཅིག་ཡང་མིན་བདུན་ཕྲག་གཅིག་ཙམ་ཅིག་གང་ལྟར་ད་དམག་མཚམས་བཞག་ཡོད་ན་ཨ་ནི་དེ་གི་བདུན་ཕྲག་གཅིག་ནང་ལ་ཡང་ཧ་མ་སི་ལབ་མཁན་དམག་མི་ཚོགས་པ་དེ་ངོས་ནས་ཡང་ཕེ་ཏིག་ཁོང་ཚོ་གི་ད་སྟོབས་ཤུགས་དེ་ཆེ་རུ་བཏང་ཡ་ཡང་མིན་ན་ཁོང་ཚོ་གི་འཆར་གཞི་གསར་པ་བཏིང་ཡ་ཡང་མིན་ན་ཁོང་ཚོ་གང་ལྟར་ད་དམག་སྤྱི་དང་མ་སོང་གང་ལྟར་གསར་པ་བཏིང་ཡ་དེ་རེད་གང་ལྟར་གོ་སྐབས་ད་རག་རྒྱུ་རོགས་ཆགས་བསྡད་ཟེར་བ། འོ་དེ་ནས་གནས་སྟངས་ཅིག་ལ་གཞིགས་བྱས་ནས་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་དམག་མཚམས་བཞག་ན་འགྲིག་གི་མ་རེད་ཟེར་དེ་རེད་གང་ལྟར་ཕེ་ད་བསམ་ཚུལ་ཡང་མིན་དེ་འདྲའི་གང་ལྟར་ཨ་རིའི་ལྟ་སྟངས་ཅིག་ཡོང་བསྡད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་ཨ་རི་གི་ནས་གང་ལྟར་ད་ཁ་ཆེ་རིང་མོ་ལ་ད་འགྲོ་བྱས་གང་ལྟར་ཕེ་གྲོས་བསྡུར་དང་གྲོས་མོལ་ག་རེ་བྱས་ན་གང་ལྟར་ད་ཕེ་ཁོང་ཚོ་བབས་ས་ཅིག་ལ་ད་རུང་ཡང་གང་ལྟར་བབས་ཐུབ་པའི་ཏིག་གང་ལྟར་ཁག་པོ་རོགས་ཞིག་གང་ལྟར་ཅིག་ཆགས་ཤག་རེད་བ། ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ཨ་རི་གི་ལྟ་སྟངས་དེ་གང་ལྟར་ད་ད་ལྟ་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་ཧ་མ་སི་ཏག་ཏག་བཟོ་ཡག་ཆེད་དུ་དེ་རེད་ཕེ་དྲག་པོའི་བཙན་འཛུལ་ཅིག་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་གང་ལྟར་བྱས་ན་ད་འགྲིག་གི་རེད་ཟེར་བ། ད་དེ་འགྲིག་གི་ཡོད་ན་དེ་གི་མཉམ་དུ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཡིན་གཅིག་མིན་གཅིག་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མེད་རྒྱུ་ལ་གང་ལྟར་ད་གང་ལྟར་དཀའ་ངལ་མ་འདྲ་བ་ཅིག་ཡང་མིན་ན་ཁོང་ཚོ་གང་ལྟར་ཚེ་སྲོག་ལ་གང་ལྟར་ད་འགན་ཤུགས་ཆེ་བོ་ཞེ་བོ་ཞིག་འཁུར་དགོས་རེད་དོ། དེ་རེད་གང་ལྟར་ཕེ་ད་གང་ལྟར་ད་ཅིག་ལྟ་སྟངས་འདྲ་བོ་ཞིག་རེད་ཤག་རེད་བ། འོ་ད་རྡོག་རྡོག་གང་ལྟར་ཨ་རི་དེ་གང་ལྟར་ད་མུ་མཐུད་བྱས་ན་འགྲིག་གི་འདུག་དེ་རེད་གང་ལྟར་ཕེ་ད་ཅིག་ལྟ་སྟངས་འདྲ་བོ་ཞིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་ཡིན་དུས་ད་རུང་ད་ལྟ་ང་ཚོ་ད་བྷི་ལིན་ཀེན་གྱི་ནས་ད་ལྟ་ང་ཚོ་དེ་ད་ལྟ་ཁ་ཆེ་གི་ད་རྒྱལ་ཁབ་དེ་འགོ་ཁྲིད་དུ་ཐུག་པ་ཙམ་མ་ཟད་ད་དེ་གི་རྗེས་ལ་ད་དེ་རིང་དུ་ད་ང་ཚོ་བྷི་ལིན་ཀེན་ད་ལྟ་ཡང་ང་ཚོ་ཁ་ཆེ་གི་ལུང་པ་ད་ཏར་ཀི་རེད་བ། ད་ལྟ་ཡང་ཏར་ཀི་གི་ནང་ལ་ཡང་ཁོ་རང་དེ་རིང་གི་ད་འཚམས་གཟིགས་ལ་རེ་ཡང་ད་ཕེབས་ན་ད་ཏར་ཀི་དེ་རིང་ཡང་ཕྱི་སྲིད་བློན་ཆེན་དང་ཐུག་ཅིང་དེ་རིང་ད་དེ་དཀའ་ངལ་དེ་ག་ལ་གྲོས་བསྡུར་སོགས་གང་ལྟར་ཅིག་བྱས་རེད་ཤག་རེད་ཤག་རོ། ད་ཡིན་ན་གང་ལྟར་ཏར་ཀི་ནང་ལ་གྲོས་བསྡུར་བྱས་ནས་གང་ལྟར་ཡང་དེ་ག་ལ་འབྲས་བུ་སོགས་དེ་དེ་ད་ཁག་པོ་ཞེ་པོ་རེད། ད་གང་ལྟར་ག་རེ་ཟེར་ན་ད་དེ་གང་ལྟར་ད་ལས་དེ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ཧ་མ་སི་རྙོག་དྲ་དེ་ག་ལ་གང་ལྟར་ཏར་ཀི་གི་ལྟ་སྟངས་དེ་གང་ལྟར་ད་ལོགས་ཀ་རོ་གང་ལྟར་ཆགས་བསྡད་འདུག་ཅེ་ན་གང་ལྟར་ད་ཏར་ཀིའི་སྲིད་འཛིན་ད་ལྟ་ཨེར་ཏུར་ཀན་གྱི་ངོས་ནས་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་སྲིད་བློན་ནང་ནས་ད་ལྟ་གི་ཨི་ཟི་རལ་གཞུང་དེ་ལ་སྐྱོན་བརྗོད་གང་ལྟར་དེ་ཞེད་སྣང་ཚ་བོ་བྱས་རེད་བ། ཨ་ནི་དེ་སྐྱོན་བརྗོད་ཞེད་སྣང་ཚ་བོ་བྱས་པ་ཙམ་མ་ཟད་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་རྦད་དེ་འཇིགས་སྐུལ་རིང་ལུགས་པ་མ་རེད་ཟེར་དེ་འདྲའི་གང་ལྟར་ཕེ་ཁོ་ཡི་གསལ་བོ་གསལ་རྐྱང་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ཏར་ཀི་གཉིས་ཆ་གི་ནས་གང་ལྟར་ཁོ་རང་གཉིས་ཀྱི་གཞུང་ཚབ་ཕར་ཚུར་གང་ལྟར་ཕྱིར་འཐེན་བྱས་དེ་འདྲའི་གང་ལྟར་ཕེ་ འགྱུར་བ་དེ་འདྲ་མང་པོ་དང་པོ་དང་བྱུང་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལས་ད་ལྟ་ཨ་རི་གང་ལྟར་ད་ཏར་ཀི་ནང་ལ་འགྲོ་བྱས་དེ་འདྲ་གྲོས་བསྡུར་ཅིག་བྱས་པ་ཡིན་ན་གང་ལྟར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་ཧ་མ་སི་དཀའ་ངལ་དེ་གང་ལ་ཡང་དེ་འདྲ་ཚད་དང་ལྡན་པའི་དེ་འདྲ་གང་ལྟར་ད་འབྲས་བུ་འདྲ་ཅིག་ཐོན་ཡ་དེ་གང་ལྟར་ཁག་པོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་གང་ལྟར་ག་རེ་མེད་གང་ལྟར་ཨ་རིའི་ཁ་ནས་དེ་འདྲའི་གང་ལྟར་བས་ད་གང་ལྟར་ཁོང་ཚོས་གྲ་སྒྲིག་འདྲ་བྱེད་དུ་རོ། ད་ཡིན་ན་དེ་གྲ་སྒྲིག་བྱས་པ་ནང་ལྟར་གྱི་ཡང་དེ་ལ་འབྲས་བུ་འདྲ་ག་རེ་དེ་མིན་ད་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཡིན་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཨ་རིའི་ངོས་ནས་གང་ལྟར་ད་ང་ཚོ་དེ་ད་ལྟ་ཨི་ཟི་རལ་ད་ལྟ་ང་ཚོ་ཧ་མ་སི་དཀའ་ངལ་དེ་སེལ་ཡ་ཡིན་ན་རེད། ཡང་གང་ལྟར་དེ་དཀའ་ངལ་དེ་ད་གང་ལྟར་ཆུང་རུ་འགྲོ་ཡ་དེ་གང་ལ་གང་ལྟར་ད་ང་ཚོ་ད་ཁ་ལོ་དེ་རེད། ཞི་བའི་གི་ཐོག་ལ་ཡང་དེ་རེད་གང་ལྟར་ད་གྲོས་བསྡུར་ཚོ་ལ་བྱེད་ད་ཡང་མ་གྲོས་མོལ་ས་བྱེད་དེ་བྱེད་དེ་རེད་གི་ཐབས་ཤེས་ཤིག་ད་ལྟའི་ཆར་ཅིག་གང་ལྟར་ཅིག་བྱེད་དེ་འོ། ཨ་ནི་དེ་ཙམ་མ་ཡིན་པ་ཡང་ཕྱོགས་གཞན་པ་ཅིག་ང་ཚོ་ཡང་དྲག་པོའི་ཐོག་ལ་ཡང་དེ་ད་ཨ་རིའི་ཁ་ནས་དེ་རེད་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་དེ་གང་ལྟར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་འོ། ད་དེ་ཡང་དཔེར་ན་ད་ཁ་སང་དུ་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་དམག་གི་གནམ་གྲུ་འཁུར་མཁན་དེ་གང་ལྟར་མཚོ་དམག་གི་གྲུ་གཟིངས་དེ་ཞེད་སྣང་ཚོ་གང་ལྟར་ད་གཉིས་ཟེར་གང་ལྟར་ཐེངས་མ་གཉིས་ཟེར་ད་ང་ཚོ་ཨི་ཟི་རལ་གྱི་འགྲམ་དུ་གང་ལྟར་ཅིག་སླེབས་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ད་ཁ་སང་དུ་གང་ལྟར་མཚོན་ཆ་ཡང་ག་ལ་གང་འཚམ་ཅིག་གང་ལྟར་ཨི་ཟི་རལ་ལ་ཅིག་གང་ལྟར་ཅིག་བཏང་སོང་ཨ། ཨ་ནི་ད་དེ་གི་རྗེས་དེ་ད་ཡང་དེ་རིང་དུ་བར་ད་ཡང་ང་ཚོ་དེ་རེད་ཨ་རི་གི་དེ་རེད་ད་ང་ཚོ་ཆུ་འཛུལ་ད་ལྟ་དམག་གྲུ་རེད་བ། ཨ་ནི་ད་དེ་གི་ཆུ་འཛུལ་དམག་གྲུ་དེ་ཡང་ད་ང་ཚོ་ཏིག་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་དེ་རེད་ག་ད་ཆུ་འཛུལ་དམག་གྲུ་རེད་བ། འོ་དེ་འདྲ་གི་ཆུ་འཛུལ་དམག་གྲུ་ཞིག་ད་ལྟ་ཡང་ང་ཚོ་ཕའི་ཁ་ས་དེ་ཨི་ཟི་རལ་གྱི་འགྲམ་དེ་ད་ང་ཚོ་ད་གང་ལྟར་ད་ཤར་མེ་ཌི་ཊེ་རེ་ནི་ཡན་མཚོ་རེད་བ། འོ་དེའི་ནང་ལ་གང་ལྟར་ཅིག་སླེབས་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་གི་གྲུ་གཟིངས་དེ་ཏིག་ཞེད་སྣང་ཚོ་གང་ལྟར་དམག་རྒྱག་ཡ་ད་གང་ལྟར་ཕའི་ད་ང་ཚོ་གསང་ཉུལ་བྱས་ད་གང་ཅི་ཐད་ལ་ཞེ་བོ་ཞིག་གང་ལྟར་ད་ཞེད་སྣང་ཚོ་གི་དེ་རེད་ག་ད་གྲུ་གཟིངས་ཆགས་རེད་བ། འོ་དེ་འདྲ་གི་ད་གྲུ་གཟིངས་ཞེད་སྣང་ཚོ་ཞིག་ཡང་ཕའི་གང་ལྟར་ཅིག་བཏང་ཤག་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཨ་རིའི་ཁ་ནས་གང་ལྟར་ད་ལྟའི་ཆར་ལ་ང་ཚོ་གང་ལྟར་ད་ཁ་ལ་ང་ཚོ་ད་ཐབས་ཇུས་དེ་མ་སོང་གང་ལྟར་གཉིས་བཏིང་གི་ད་འདི་ག་རེ་བཏིང་ཟེར་ན་ད་ཕྱོགས་གཞན་པ་ཅིག་གང་ལྟར་ད་ལྟའི་ཆར་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་བྱེད་ཡ་དེ་གང་ལྟར་ད་མུ་མཐུད་གང་ལྟར་ད་རྒྱབ་སྐྱོར་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ་རེད་བ། ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ཕའི་ད་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་ཡང་རྒྱལ་ཁབ་དེ་ཚོ་ངོས་ནས་ཨི་ཟི་རལ་ལ་དེ་གནོན་ཤུགས་དང་ཨི་ཟི་རལ་ལ་གང་ལྟར་ད་སྐྱོན་བརྗོད་ཤུགས་ཆེ་མ་བྱེད་ཀྱི་ཆེད་དུ་ཡང་ད་ལྟ་ཨ་རིའི་ཁ་ནས་དེ་རེད་ད་ང་ཚོ་ཞི་བའི་གི་ཐོག་ནས་ཡང་ཁོ་ཚོ་མཉམ་དུ་གྲོས་བསྡུར་བྱས་ད་ཡང་ཁོ་ཚོ་མཉམ་དུ་དེ་རེད་གང་ལྟར་ད་སྐད་ཆ་བཤད་དེ་རེད་གི་ཐབས་ལམ་ཅིག་བྱེད་དེ་རེད་བ། ཨ་ནི་ཡང་དེ་མཉམ་དུ་ཡང་ད་གང་ལྟར་ཨ་རི་གི་ད་ལས་ཀ་གསུམ་བྱེད་རེད་བ། ལས་ཀ་གསུམ་པ་དེ་ག་རེ་ཟེར་ཡང་དེ་ད་ང་ཚོ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་ཡང་དེ་ད་རྒྱལ་ཁབ་ཨི་རན་རེད། ཨ་ནི་ད་ལྟ་ཨི་རན་གྱི་སྲིད་བྱ་རྒྱུ་དེ་རེད། དམག་མི་ཚོགས་པ་དེ་ད་ལེ་བྷ་ནན་ལ་ཡོད་རྒྱུ་དེ་ད་ཧེ་སི་བྷོ་ལ་འདྲ་བོ་དང་དེ་ད་སི་རི་ཡ་དང་ཨི་རག་དེ་ད་ཡེ་མེན་ན་ཡོད་ཡང་ཡོད་རེད་བ། ཡང་ཁོ་ཚོའི་ངོས་ནས་ཚུར་ཨི་ཟི་རལ་བཙན་འཛུལ་ཚུར་མ་བྱས་ཆེད་དུ་ཡང་དེ་ད་ཨ་རིའི་ངོས་ནས་ཡང་རྦད་དེ་ཨ་རི་གི་དེ་རེད་ད་ང་ཚོ་གྲུ་གཟིངས་ཞེད་སྣང་ཚོ་ཨ་ནི་ཆུ་འཛུལ་དམག་འཁྲུག་ཞེད་སྣང་ཚོ་གང་ལྟར་ཕའི་ནང་གང་ལྟར་ཅིག་བཏང་ཅིག་གང་ལྟར་རྡོག་རྡོག་བཤད་ན་ཁྱེད་ཚོ་ཅིག་ཆགས་པ་ཡིན་ན་ཨ་ནི་ཨ་རི་རྦད་དེ་ཡོང་ཆོག་ཆོག་ཡིན་ན་དེ་རེད་གང་ལྟར་ཕའི་ད་སོར་བཏང་ང་ཆེད་དུ་གང་ལྟར་ད་ལྟའི་ཆར་ལ་ཅིག་དེ་འདྲ་ཅིག་བྱེད་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཨ་རི་གི་ད་ཐབས་ཇུས་དེ་མ་སོང་ན་ད་གང་ལྟར་གསུམ་ཙམ་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡིན་ད་ང་ཚོ་ཨ་རིའི་ཁ་ནས་ད་དེ་ག་རེ་ཟེར་དེ་རེད། ད་ཆུ་འཛུལ་དམག་འཁྲུག་ཅིག་བཏང་ང་ཙམ་མ་ཟད་ད་དེ་རིང་དུ་ཡང་གོ་ནས་དེ་རེད་ཨ་རིའི་ཁ་ནས་ད་ཡང་ཕར་ད་ཨི་ཟི་རལ་ལ་དེ་རིང་གི་མཚོན་ཆ་གི་ཐོག་ནས་ཡང་རྒྱབ་སྐྱོར་ཅིག་བྱས་ཕྱིར་འོ་དེ་ནས་དཔེར་ན་ད་དེ་ད་ང་ཚོ་མཚོན་ཆ་ད་ཨི་ཟི་རལ་ཁོ་རང་ནང་ལ་ཡོད་རྒྱུ་དེ་རེད་མཚོན་ཆ་བཀག་ཉར་མ་ལག་གལ་ཆེ་ད་ཨའི་རོན་ཌོམ་ལབ་མཁན་རེད་བ། འོ་དེ་འདྲ་ཡང་གཉིས་ཟིག་གང་ལྟར་ཨ་རིའི་ཁ་ནས་ད་ཨི་ཟི་རལ་ལ་གང་ལྟར་གི་བཏང་ཡོད་དེ་རེད། གང་ལྟར་གནས་ཚུལ་ཞིག་དེ་འདུག་བ། ད་དེ་ཡང་རྡོག་རྡོག་བཏང་ཡ་ལ་ཡི་སྐབས་སུ་ད་དེ་གི་ད་མཚོན་ཆ་གཉིས་དེ་ད་ཨི་ཟི་རལ་ཁ་ནས་ད་ཁ་སང་དུ་གང་ལྟར་ཉོ་ཡ་ཡིན་པ་དེ་གང་ལྟར་ཐག་འདྲ་བོ་ཞིག་ཕྱིན་ཟེར་བ། འོ་དེ་ཆེ་བ་ནང་ད་གི་ད་ལྟའི་ཆར་གང་ལྟར་ཨ་རིའི་ཁ་ནས་དེ་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་བཏང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རིའི་ཁ་ནས་གང་ལྟར་ད་ཕའི་ད་ལྟ་ཨི་ཟི་རལ་དང་ད་དེ་ཧ་མ་སི་གང་ལྟར་དཀའ་ངལ་དེ་གང་ལྟར་ད་ཞེ་བོ་ཤུགས་ཆེ་བོ་ཐེ་ཇི་བྱས་ཡ་མ་གང་ལྟར་དེ་གང་ལ་ཞེ་བོ་ཞིག་གང་ལྟར་ཁོང་ཚོས་ད་གང་ལྟར་ཁ་ལོ་ད་ཞེད་སྣང་ཚོ་ཞེ་བོ་ཞིག་གང་ལྟར་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། དེ་ཅང་ད་དེ་མཉམ་གཅིག་དང་ད་ལྟ་ང་ཚོ་ད་ལྟའི་ཆར་དཔེར་ན་ད་ང་ཚོ་ཨ་རི་ཁོ་རང་ནང་ལ་གང་ལྟར་ད་ཨ་རིའི་སྲིད་འཛིན་ད་བའི་ཌེན་ལ་གང་ལྟར་ད་གང་ལྟར་དཀའ་ངལ་ཞེ་བོ་ཞིག་གང་ལྟར་འཕྲད་འགོ་ཚུགས་ཡོད། ད་ལྟ་གཙོ་ཆེ་ན་ང་ཚོ་ཨ་རི་གི་ནང་ལ་ཡང་དེ་རིང་ང་ཚོ་ཁ་ཆེ་གི་ད་མི་རིགས་དང་གང་ལྟར་ག་ལ་གང་འཚམ་ཡོད་རེད་བ། འོ་ཡང་ཁོང་ཚོ་ངོས་ནས་གང་ལྟར་ད་བའི་ཌེན་ལ་གནོན་ཤུགས་ཞེ་པོ་སྤྲད། ད་གནོན་ཤུགས་ག་རེ་ཟེར་ན་ག་ཚོད་བའི་ཌེན་ཁ་ནས་ད་ལས་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ཧ་མ་སི་ཡིན་ན་རེད། ད་ལྟ་གྷ་ཟ་ནང་ལ་བྱེད་སྟངས་དེ་གང་འདུག་ཟེར་ད་གནོན་ཤུགས་སུ་ར་མ་འདྲ་ཅིག་གང་ལྟར་བེད་དེ་མུ་མཐུད་བྱེད་བཅུག་པ་ཡིན་ན་ད་ལྟ་2024དེ་རེད་བའི་ཌེན་གྱི་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་ནང་ལ་གང་ལྟར་ད་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ནང་གང་ལྟར་ད་བའི་ཌེན་ལ་གང་ལྟར་འོས་ཤོག་བླུག་གི་མེད་མདོག་དེ་རེད། གང་ལྟར་ཁོང་ཚོས་བེད་ད་གནོན་ཤུགས་སུ་ར་ཞེ་པོ་ཅིག་གང་ལྟར་ཅིག་སྤྲད་འདུག་བ། ད་དེ་མདོར་བཤད་ན་གང་ལྟར་སྔོན་མ་ད་བའི་ཌེན་ལ་ཐོབ་དེ་རེད་སྲིད་འཛིན་གྱི་འོས་བསྡུ་ཐོབ་པའི་སྐབས་ལ་གང་ལྟར་ཁོང་ཚོ་ངོས་ལ་ཏིག་ཤུགས་རྒྱབ་ནས་མདོར་བཤད་ན་སྔོན་མ་ད་ཁོང་ཚོ་སྲིད་ཁྲོམ་ལ་མ་བླུག་གང་ལྟར་བའི་ཌེན་བླུག་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ཁོང་ཚོ་ངོས་ནས་གང་ལྟར་བླུག་གི་མེད་མདོག་དེ་རེད། གང་ལྟར་བེད་ད་གནོན་ཤུགས་ཅིག་གང་ལྟར་ད་ལྟའི་ཆར་སྤྲད་རོགས་ཅིག་ཆགས་བསྡད་འདུག་འོ། དེ་ཅང་ད་དེ་ད་རུང་ད་ལྟ་ང་ཚོ་ཡང་ཏིས་ཡང་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལ། ད་དེ་ང་ཚོ་ད་ལྟ་མདང་དགོང་དང་ང་ཚོ་ད་ལྟ་དེ་ཨ་རིའི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ད་ང་ཚོ་ད་ཕེབས་ད་ལྟ་ཁ་ཆེ་ལུང་པ་སླེབས་འདུག་བ། ཨ་ནི་ད་དེ་གི་རྗེས་ལ་ཡང་དེ་རིང་དུ་ད་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་གསང་བའི་ལས་ཁུངས་གལ་ཆེ་ད་ང་ཚོ་CIA ལ་རེད་བ། འོ་དེ་གི་འགོ་ཁྲིད་གལ་ཆེ་ད་ང་ཚོ་ཝི་ལི་ཡམ་བམ་སི་ལབ་མཁན་ཡང་དེ་རིང་དུ་འགོ་ད་ལྟ་ཨི་ཟི་རལ་ལ་དེ་རེད་ཅིག་གང་ལྟར་ཅིག་ཁོ་རང་འགྲོ་ཤོར་བ། ཨ་ནི་ཕེབས་ཡང་ད་ཨི་ཟི་རལ་གི་མཐོ་རིམ་དཔོན་རིགས་དང་ཐུག་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ཆེ་ནང་ལ་ཡོད་རྒྱུ་དེ་རེད། ཡང་དེ་འདྲའི་གསང་བའི་ལས་ཁུངས་ཀྱི་དེ་རེད་ད་ང་ཚོ་འགོ་ཁྲིད་ག་ལ་གང་འཚམ་ཅིག་ཐུག་ཡས་མི་དེ་རེད། གང་ལྟར་ད་ལྟའི་ཆར་གནས་ཚུལ་ཞིག་ཡོང་གི་འདུག་བ། ད་དེ་ཡང་གང་ལྟར་ཐུག་གི་ད་གཙོ་བོ་དེ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཧ་མ་སི་ངོས་ནས་དེ་རེད་ད་ང་ཚོ་མི་མང་པོ་ཞིག་བཀག་ཉར་བྱས་རེད་བ། འོ་དེ་ཚོ་གང་མགྱོགས་ལས་ཀྱི་ཆེད་དུ་ཨ་ནི་གང་ལྟར་ཁོ་རང་འགྲོ་རྒྱུ་རོགས་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་དེ་ག་རེ་ཟེར་ན་དེ་པེ་ལི་སི་ཐན་གྱི་ད་ལྟ་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ། དེ་ཅང་ད་དེ་ཡིན་དེ་རིང་ད་ལྟ་ཡང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་རེད་ཟེར། ད་དེ་ང་ཚོ་ད་ལྟའི་ཆ་ལ་ཕན་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་རེད། འོ། དེ་ཅི་ད་ལྟའི་ཆ་ལ་ཕན་ད་ང་ཚོ་དམག་སའི་ནང་ལ་ད་ཁོ་གཉིས་གང་ལྟར་ད་འཛིང་ངེ་དེ་གང་ལྟར་ད་ཏིག་གང་ལྟར་ཞེད་སྣང་ཚ་འགྲོ་གང་ལྟར་ཅིག་འགྲོ་ཤག་རོ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ཚུར་དེ་འདྲ་ཡུཀ་རེན་གྱི་ད་ང་ཚོ་གྲོང་ཁྱེར་ར་ཡིན་ན་ཡང་འདིར་ཡུཀ་རེན་གྱི་ས་ཁུལ་དུ་གང་ལྟར་གཏོར་སྐྱོན་བཏང་ཡོད་རེད། འོ་ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་ད་རྦད་དེ་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་ད་ང་ཚོ་ཡུཀ་རེན་གྱི་ཕལ་ཆེར་ད་ས་ཁུལ་དེ་ཛ་ཕོ་རི་ཤི་ཡ་ཕྱོགས་དེ་ཚོ་ལ་ཡང་ད་ལྟ་ང་ཚོ་ར་ཤི་ཡ་ཡང་དེར་གཏོར་སྐྱོན་འགྲོ་བཏང་ཅང་དེར་ཡུཀ་རེན་གང་ལྟར་དམག་མི་ཚོ་ཡང་ག་ལ་གང་འཚམ་ཞིག་བསད་ཡོད་དེ་གང་ལྟར་ད་ལྟའི་ཆར་པའི་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ་དེ་ར་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆར་དམག་ས་གི་ནང་ལ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ར་ཤི་ཡ་ཡང་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་རེད། འོ་ད་དེ་གང་ལྟར་ད་ལྟའི་ཆར་ཏིག་ཙམ་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། འོ། དེ་ཅང་ད་དེ་མིན་ང་ཚོ་ཏིག་ཙམ་ད་ང་ཚོ་ཡང་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་མདང་དགོང་ཐོག་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པའི་དེར་གོ་སྒྲིག་གལ་ཆེ་དང་ད་ཨུ་སུ་ལ་ཝན་ཌར་ལ་ཉེ་དེ་རེད། ད་མོ་ལ་འགྲོ་རྒྱུ་མོ་དང་ད་ང་ཚོ་ཛེ་ལན་སི་ཀི་གཉིས་ཐུག་བྱས་དེ་རེད་ཀྱི་ད་གྲོས་བསྡུར་འགྲོ་ཅིག་བྱས་ཕྱིར་འོ་དེ་གྲོས་བསྡུར་ནང་ད་ཛེ་ལན་སི་ཀི་ངོས་ནས་དེ་རེད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་རེད་ཟེར། ད་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ད་ང་ཚོ་ཨི་སི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བརྟེན་བྱས་ཨ་ནི་ད་གང་ལྟར། ད་ལྟ་འཛམ་གླིང་གི་རྒྱལ་ཁབ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཨ་རི་དེ་ཚོ་ངོས་ནས་ག་ད་ཡུཀ་རེན་ལ་ག་ད་དོ་སྣང་བྱས་ཏེ་ག་ད་ཉུང་རུ་འགྲོ་ཤག་ལབ་མཁན་དེ་རེད། ག་ད་བོད་ཁོ་རང་གི་ད་ཅིག་བསམ་ཚུལ་བཤད་རུ་བ། འོ་དེ་ཚོ་ཤུགས་ལ་ག་ད་ད་ལྟའི་ཆར་ད་ཡུཀ་རེན་ལ་ད་དོ་སྣང་བྱས་ཡང་ན་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ག་ད་ཏིག་ད་སྐྱོ་རུ་འགྲོ་གི་འདུག་དོ་དེ་རེད། ག་ད་ཁོ་རང་གི་བསམ་ཚུལ་བཤད་རུ་བ། ད་དེ་གི་བསམ་ཚུལ་དེ་ད་དེ་ད་ཛེ་ལན་སི་ཀི་བཤད་པ་ཙམ་ད་ཁ་སང་དོ་དེ་འདྲ་ཅིག་ག་ད་ཡོང་བའི་ག་ད་ཉེན་ཁ་ཡོད་དེ་ག་ད་ངས་མང་པོ་བཤད་ཡིན་པ། འོ་དེ་བཤད་པ་ནང་ད་གི་ད་ད་ལྟའི་ཆར་ད་ཛེ་ལན་སི་ཀི་ག་ད་ད་ག་རང་ཅིག་བཤད་ཤག་འོ། ཨ་ནི་དེ་གམ་ད་རུང་ད་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་རེད་ཟེར་ན། ད་དེ་ད་ང་ཚོ་ད་མདང་དགོང་ཐོག་ལ་ད་ང་ཚོ་ཡུཀ་རེན་གྱི་དེར་དམག་དཔོན་གལ་ཆེ་བོ་ཞིག་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་རེད་ཟེར་ན། ད་དེ་གང་ལྟར་ད་ལྟའི་ཆ་ལ་ཕེ་ཡང་ད་དམག་ས་ཡི་ནང་ལ་གང་ལྟར་ཡུཀ་རེན་དམག་མི་ལ་དེར་རྒྱལ་ཁ་གལ་ཐོབ་གི་མི་འདུག་ཟེར་བ། ཨ་ནི་གལ་སྲིད་རྒྱལ་ཁ་ཐོབ་གི་ཡོད་ན་དེ་གང་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་དེར་དེང་དུས་ཀྱི་མཚོན་ཆ་དེར་དེང་དུས་ཀྱི་འཕྲུལ་ཆས་ཞེ་བོ་ཞིག་དགོས་ཀྱི་འདུག་དེ་རེད། གང་ལྟར་ཕེ་ཁོ་རང་གིས་ད་སྐད་ཆ་འདྲ་བོ་ཞིག་བཤད་སོང་ང་། འོ་དེ་སྐད་ཆ་བཤད་དེ་ག་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་ཡང་དེ་གང་ལྟར། གང་ལྟར་ད་སྐྱོན་བརྗོད་སོགས་བྱེད་རུ་བ། ད་སྐྱོན་བརྗོད་ག་རེ་བྱས་ན་གང་ལྟར་འདི་གི་དམག་དཔོན་བཤད་རྒྱུ་དེ་རྦད་དེ་ད་དེ་སྐད་ཆ་རྫུན་མ་འདྲ་བོ་ཡིན་ན་རེད། དེ་གང་ལྟར་ཏག་ཏག་གས་བསྡད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཕེ་ད་དེ་ཕྱིར་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ནོ་གང་ལྟར་ད་རྒྱལ་ཁ་ཆུང་ཆུང་དེ་ལ་ཐོབ་ཀྱི་ཡོད་དེ་གང་ལྟར་ཕེ་ད་ཅིག་འགྲེལ་བཤད་བྱེད་ཛེ་ལན་སི་ཀི་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ཕྱིར་ད་ང་ཚོ་ཡང་ད་ཡུཀ་རེན་གྱི་དམག་དཔོན་དང་ཡང་ཛེ་ལན་སི་ཀི་གཉིས་བར་ལ་ཏིག་ཙམ་འཁྲུག་ཡ་འདྲ་བོ་ཅིག་གང་ལྟར་ཡོང་བསྡད་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་དེ་གི་དམག་དཔོན་དེ་སྐད་ཆ་དེ་འདྲ་ལབ་པ་ལ་བལྟས་བྱས་ད་ད་ལྟའི་ཆར་མི་མང་པོ་ཞིག་བསམ་ཚུལ་ག་རེ་སླེབས་ཟེར་ན། ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ངོས་ནས་དེ་རེད་ཛེ་ལན་སི་ཀི་ལ་ད་གནོན་ཤུགས་སྤྲད་ཟེར། གནོན་ཤུགས་ག་རེ་ཟེར་ན་ད་གང་ལྟར་ད་ཛེ་ལན་སི་ཀི་ངོས་ནས་ད་ཛེ་ལན་སི་ཀི་ངོས་ནས་དེ་རེད་ར་ཤི་ཡ་མཉམ་དུ་གང་ལྟར་སྐད་ཆ་སོགས་བཤད་འོ་ཡང་དེ་རེད་གྲོས་བསྡུར་སོགས་བྱེད་དགོས་ལ་དེ་རེད་གང་ལྟར་ད་གནོན་ཤུགས་སྤྲད་ཡིན་ལ་ཡར་དོ་དེ་རེད་གང་ལྟར་ད་ཅིག་བསམ་ཚུལ་དེ་ཡོང་གི་དེ་ཡོང་གི་རེད་ཟེར་བ། འོ་དེ་བསམ་ཚུལ་དེ་དེ་ཚོ་ཚང་མ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་དེ་གང་ལྟར་ཡང་སྐད་ཆ་དེ་འདྲ་ཛེ་ལན་སི་ཀི་བཤད་ཟེར་བ། འདི་བསྡད་ཀྱི་མེད་པ་ཟེར་མ་ཟད་གང་ལྟར་ད་ད་ལྟ་གང་ད་ལྟ་གི་དུས་ཚོད་ད་ཡུ་རོབ་དང་ཨ་རི་སུ་གང་ཅིག་ངོས་ནས་གང་ལྟར་ད་དེ་འདྲའི་ཡུཀ་རེན་དང་གང་ལྟར་ཛེ་ལན་སི་ཀི་ལ་དེ་འདྲས་ཀྱི་ད་གནོན་ཤུགས་སོགས་གས་སྤྲད་ཐུབ་མ་རེད། རྡོག་རྡོག་བཤད་ན་གང་ལྟར་ང་ཚོ་གི་གང་ལྟར་ད་ཕའི་དམག་དེ་གང་འདྲ་རྒྱག་དགོས་འདུག་ཡང་ན་ང་ཚོ་གྲོས་བསྡུར་ག་རེ་བྱེད་འདི་ང་ཚོ་རང་གི་ཐག་བཅད་ཀྱི་རེད་ལབ་ནས་དེ་གང་ལྟར་ཕའི་སྐད་ཆ་དེ་འདྲ་ཛེ་ལན་སི་ཀི་ངོས་ནས་བཤད་རོགས་ཅིག་ཆགས་བསྡད་ཤག་རོགས། ཨོ། དེ་ཆ་ན་དེ་དོན་དུ་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ཟེར་ད་དེ་གང་ལྟར་ད་ལྟའི་ཆ་ལ་ཕའི་ཡང་ད་ང་ཚོ་སྤྱིར་བཏང་ད་དམག་ས་ཡི་ནང་དེ་རྒྱལ་ཁ་ཐོབ་ཀྱི་མེད་པའི་བཟོ་འདྲ་ཡིན་ན་འདི་གང་ལྟར་ཕའི་དཀའ་ངལ་ཞིག་གང་ལྟར་འཕྲད་རེད་བ། འོ་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་ན་ཡང་དེ་ད་ང་ཚོ་སང་ཉིན་གནངས་ཉིན་ཐོག་ད་ང་ཚོ་ཡང་ཡུཀ་རེན་གྱི་དམག་མི་ཚོ་ཡང་དེ་སང་ང་ཚོ་དམག་སྤྱི་དང་མ་སོང་གསར་བ་ཡང་མ་ན་གང་ཐབས་ཇུས་དང་མ་སོང་གང་གསར་བ་ཞིག་གང་ལྟར་ད་གཏིང་ཞིག་གང་ལྟར་ཡོང་གི་ཡོད་ཟེར་དེ་འདྲའི་གང་ལྟར་ཕའི་དེ་སྐད་ཆ་ཟེར་ཛེ་ལན་སི་ཀི་ངོས་ནས་བཤད་ཤག་རོགས། འོ་ད་ཡིན་ན་འདི་ག་འདྲ་ཡོང་གི་དེ་ད་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོགས། འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨི་ཟི་རལ་དང་ང་ཚོ་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རོགས། འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་རིང་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་གསུང་བྱ་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ནས། འོ། ལགས་སོ། ད་ཡང་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།